ཡོང་ན་ཅེས་གསུང་གི་མི་འདུག་ག་རེ་ཡིན་ན། ཐུགས་བདེ་པོ་གནང་བྱུང་། ཨ་ནི་ཤེས་མཁན་དེ་འདྲ་ཨ་ནི་འོས་ཤོག་བླུག་རོགས་གནང་། ཨོ་ཀེ། ཐུགས་རྗེ་ཆེ། ཉེ་བའི་ཆར་སྤྱི་ཟླ་10པའི་ཚེས་པ་7ཉིན་ཀ་ཨ་ནི་བོད་མིའི་སྒྲིག་འཛུགས་འོས་བསྡུ་ལྷན་ཁང་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐོར་ལ་གསལ་བསྒྲགས་གནང་བ་ནང་བཞིན། ད་ད་ལན་ང་རང་དེ་ཁྱུག་ཙམ་བཅར་བྱས་གནས་ཚུལ་ཅིག་ཞུ་ན་བསམ་སོང་། ད་དངོས་གནས་ཅིག་གི་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་དུས་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་བོད་པ་ཚང་མས་ཀྱི་འགན་འཁྱེར་བྱས་འོས་བསྡུ་ནང་ལ་ཨ་ནི་ཆ་ཤས་ལེན་ཡ་དེ་གནད་འགག་ཞེ་པོ་ཅིག་རེད་ལ། སོ་སོའི་གི་འདོད་མོས་ཡོད་པའི་གི་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་བླུག་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། དེ་དང་ད་ད་ལན་ངས་རེད། ད་ཡུ་རོབ་ཀྱི་སྤྱི་འཐུས་སྐབས་གསུམ་བྱས་པ་རེད། གཙོ་བོ་གཙོ་བོ་དེ་ཡུ་རོབ་ནང་ལ་ཡོད་པའི་གི་བོད་རིགས་མི་མང་ཚོས་ཀྱི་ང་ལ་རེ་བ་དང་ཡིད་ཆེས་གནང་བྱས་ཨ་ནི་རྒྱབ་སྐྱོར་གནང་བྱས་གང་ལྟར་སྐབས་2011 2016 2021་བྱས་བྱས་སྐབས་གསུམ་སོ་སོ་དངོས་གནས་ཅིག་གི་ཡུ་རོབ་བོད་རིགས་མི་མང་གི་སྤྱི་འཐུས་འདུག་བྱས་བྱས་འོས་འདེམས་འདུག་གནང་བ་རེད། རྒྱབ་སྐྱོར་གནང་བ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད་པ། ལོ་15འི་ནང་ལོགས་ལ་སོ་སོའི་ངོས་ནས་ཧུར་ཐག་པ་ཐག་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་བརྟན་པོ་བཟུང་བྱས་ཨ་ནི་སོ་སོའི་ངོས་ནས་ད་ལྟ་ལས་ཀ་བྱས་པ་ཡིན་བསམ་གྱི་ཡོད། དེ་ཡིན་དུས་སོ་སོའི་ངོས་ནས་དངོས་གནས་ཅིག་གི་ད་ཞབས་འདྲེན་ཞུས་བཞག་པ་དང་མགོ་ལོག་བརྩིས་བཞག་པ་དེ་འདྲ་མེད་བསམ་གྱི་ཡོད། སོ་སོའི་ངོས་ནས་ད་གང་ཐུབ་ཅི་ཐུབ་བྱས་པ་ཡིན། ད་ད་ལན་རེད། ད་སྐབས་18པ་གི་དེ་ལ་སོ་སོ་ཅིག་འོས་བསྡུ་ནང་ལ་ཆ་ཤས་ལེན་གྱི་མེད་ལ་ང་ཚོ་འོས་མི་ལངས་ཀྱི་མེད་ཟེར་ཏེ་དེ་གསལ་པོ་ཅིག་ཞུ་ཡ་གི་འདོད་པ་བྱུང་། རེད་པ། ད་སྐབས་གསུམ་བྱས་བྱས་སོ་སོ་གང་ཐུབ་པ་དེ་བྱས་པ་རེད། ད་ཡང་བསྐྱར་ཅིག་ལངས་བྱས་འདི་ད་ལྟ་བསྡད་ཀྱི་མི་འདུག་དེ་ཡིན་དུས་ད་གཞོན་སྐྱེས་ཡིན་པ་ཡིན་ནའི་རེད། དངོས་གནས་བོད་པ་དངོས་གནས་ཅིག་ཕྱག་ལས་གནང་ཐུབ་མཁན་སུ་ལ་ཡིན་པ་ཡིན་ན་འདི་ལ་གོ་སྐབས་ཕུལ་བྱས་སོ་སོའི་ངོས་ནས་ད་ད་ལན་སྐབས་18པའི་སྤྱི་འཐུས་ལ་ལངས་ཀྱི་མེད་བྱས་བྱས་གསལ་པོ་ཅིག་ཞུ་གི་ཡིན། དངོས་གནས་བྱས་ན་ད་ཟླ་བ་ཁ་ཤས་སྔོན་ནས་སུད་སི་ལ་ངས་ཁྱབ་བསྒྲགས་ཅིག་བྱེད་ཞུ་ཞུས་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་མི་ཁ་ཤས་ཁ་ཤས་ཀྱིས་ཨ་ནི་སྐུ་ཞབས་ལངས་ཀྱི་ཡོད་པས་བཞེངས་ཀྱི་ཡོད་པས་ཟེར་བྱས་དྲི་བ་བཏང་ཡོང་མཁན་དེ་འདུག་ཁ་ཤས་ཡང་གོ་གི་ཡོད་ས་མ་རེད། དེ་ཡིན་དུས་ད་ལན་དེ་དྲ་ལམ་འདི་གི་ཁྱོན་ནས་ཨ་ནི་སྐབས་18པའི་སྤྱི་འཐུས་ལ་སོ་སོ་ཡུ་རོབ་ནས་ཨ་ནི་འོས་མི་ལངས་ཀྱི་མེད་ཟེར་བྱས་དེ་བཤད་ཡིན། དེ་ཡིན་དུས་འདི་གསལ་བསྒྲགས་ཞུ་ཡ་གཅིག་དང་ཨ་ནི་ད་སུ་དང་སུ་ཡིན་པ་ཡིན་ན་ཡང་བཞེངས་མཁན་མང་པོ་ཡོད་རྒྱུ་རེད། ད་ང་རང་ཚོ་ངོས་ནས་མ་ནོར་བ་བྱས་བྱས་ཨ་ནི་ད་འོས་མི་ཚད་ལྡན་ཅིག་སླེབས་ཐུབ་ཡ་ལ་ཨ་ནི་ཚང་མས་ཀྱིས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེད། མཐའ་དོན་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ཆེད་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཡ་ཆེད་དང་ཨ་ནི་ད་དགྲ་དགའ་གཉེན་སྡུག་མ་ཡོང་ཡ་དེ་ང་ཚོ་ཚང་མས་ཀྱི་ད་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་ལ་ཆ་ཤས་ཡག་པོ་ཅིག་བཞེས་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་རྒྱུ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ཚང་མ་ཐུགས་ཅག་གནང་གོ། གྲོས་ཚོགས་ཚོགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཡིན་ན། པ་སངས་སྐྱིད་འཛོམས་ལགས་ཀྱིས་ཡང་ང་དྲི་བ་ཞིག་བཏང་སོང་ང་། དེ་ཡང་ལན་མ་བརྒྱབ་ན། སྐུ་ཞབས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་མི་འདུག་གསུངས་པ་རེད། དེ་ངས་སྔོན་ལ་ངས་ཅིག་བཤད་ཡིན་བསམ་བྱུང་། མི་མང་གི་བསམ་ཚུལ་ཞིག་སླེབས་ཀྱི་འདུག་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་ནས་ག་ཚོད་ཅིག་ཕན་གྱི་འདུག་འདི་ལས་མཚམས་མཚམས་མ་བཤད་ན་ཡག་ག་འདུག་རྙོག་དྲ་མེད་པ་བྱས། ཡང་འདི་བྱེད་དུས་གྲོས་ཚོགས་ནང་ལ་བཤད་དགོས་དུས་སོ་སོ་བཤད་ཡོད། སྤྱི་འཐུས་འདུག་45། ལག་པ་བཀྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་རག་གི་ཡོད་མ་རེད། གཅིག་གཅིག་བྱེད་དུས་ཀ་ནས་ད་གསུང་མཁན་ཚོ་ལ་ངས་ད་གོ་སྐབས་སྤྲད་བཞིན་ཡོད་རེད། གསུང་མཁན་ཡག་པོ་གཅིག་གིས་གསུངས་ན་སོ་སོ་ཡིན་ན་ཡང་འདི་ལ་མོས་མཐུན་བྱས་རྒྱབ་སྐྱོར་ཡོད་རེད། ད་གསུང་མཁན་འདྲ་མི་འདྲ་ཅིག་བཤད་པ་ཡིན་ན་འདི་སོ་སོའི་ངོས་ནས་རྒྱབ་སྐྱོར་མེད་བསམ་གྱི་ཡོད་རེད། ད་ཡིན་ན་འདི་ལ་སོ་སོ་ཡར་ལངས་བྱས་ཞེ་པོ་བཤད་བསྡད་པ་ཡིན་ན་ཕན་པ་ལས་གནོད་ཆེ་རོ། དེ་ཡིན་དུས་ཨ་མ་ལགས་ཀྱིས་གསུངས་པ་རེད། ངས་སྐད་ཆ་བཤད་ཀྱི་མི་འདུག་གསུངས་དུས་སྐད་ཆ་མ་བཤད་པ་དེ་འགན་མ་འཁྱེར་ནས་བཤད་པ་དེ་མ་རེད། འགན་འཁྱེར་ནས་བཤད། གང་བྱུང་མང་བྱུང་བཤད་མེད་ཟེར་ཅིག་བྱས། ཨ་ནི་ཁ་ཉུང་ན་ཨ་ནི་ཡང་རྙོག་དྲ་ཉུང་བ་འདུག་བ་ཅི་དང་། རྙོག་དྲ་མང་པོ་ཡོད་པའི་སྒང་ལ་ད་འདོད་ཆེ་སོ་སོས་ཅིག་ལ་བཤད་ཅེས་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གནང་རོགས་གནང་ཟེར་མཁན་འདི་འདྲ་བྱུང་སོང་། དྲང་པོ་དྲང་བཞག་བཤད་བྱས་ཡོད། ཡིན་ན་ཡང་མཚམས་མཚམས་དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་བ། ཨ་ནི་ད་མ་འོངས་པ་ཡིན་ནའི་ད་བཤད་དགོས་དགོས་དུས་བཤད་ཀྱི་ཡིན། ད་ཡིན་ན་དེ་ཞེ་དྲག་ལོ་གཅིག་ཙམ་མ་ཞིག་ཡོད་ས་མ་རེད། ཨ་ནི་ལོ་གཅིག་ཙམ་ནང་ལོགས་ལ་འདི་བྱས། ཨ་ནི་ད་སྐབས་17་ད་ལྟ་འདི་རེད། ཨ་ནི་སྐབས་18་པ་ལ་སོ་སོ་ལངས་ཡ་མེད། ཨ་ནི་ཁྱེད་རང་ཚོ་ད་དུང་ཐུགས་བདེ་པོ་གནང་བྱས། ཨ་ནི་བཤད་མཁན་འདི་རེད། ཨ་ནི་འོས་ཤོག་བླུག་རོགས་གནང་། ཨོ་ཁེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།